དྭགས་པོ་རིན་པོ་ཆེ། ད་དྭགས་པོ་ལྷ་རྗེ་འདི་རྗེ་བཙུན་མི་ལ་རས་པའི་སློབ་མ་རེད་བ། དྭགས་པོ་ལྷ་རྗེ། ད་བཀའ་བརྒྱུད་པའི་ད་བླ་མ་གལ་ཆེ་ཤོས་གཅིག་རེད་བ། དྭགས་པོ་ལྷ་རྗེ། དྭགས་པོ་ལྷ་རྗེ་སྔ་མོ་རྗེ་བཙུན་མི་ལ་མཇལ། ཨ་ནི་དེ་ནས་ཕར་ཕེབས་ནས་ལྷོ་ཁ་ལ་འོལ་ཁ་ཡོད་རེད་བ། འོལ་ཁ་ལ་ཡ་སྐུ་མཚམས་བཞུགས་འདུག་བ། དེ་ནས་སྐུ་མཚམས་བཞུགས་དུས་དྭགས་པོ་རིན་པོ་ཆེ་ལ་ཡ་སྦྱིན་བདག་ཅིག་འདུག་རྨོ་ལགས་ཅིག་ཨ་མ་རྒན་མོ་ཅིག་དེའི་ཞལ་ལག་དེ་གའི་ཆ་ཚང་གསོལ་ཞིབ་དང་དེ་གའི་དེས་ཕུལ་གྱི་འདུག་བ། དེ་ནས་དྭགས་པོ་རིན་པོ་ཆེ་གིས་ཨ་མ་རྨོ་དེ་ཡ་སྒོམ་རྒྱག་སྟངས་ཅིག་བསླབ་གནང་འདུག་བ། དེ་ཡ་སྒོམ་གྱི་མིང་ལ་ག་རེ་ཟེར་བ་རེད་ཟེར་ན། རྒན་མོ་མཛུབ་བཙུགས་ཀྱི་གདམས་པ། རྒན་མོ་ལ་ཡ་མཛུབ་གུ་བཙུགས་བྱས། འདི་རེད་ད་ཟེར་ནས་གསུངས་པའི་མཛུབ་བཙུགས་ཀྱི་གདམས་པ་གསུངས་འདུག་བ། ད་དེའི་དཔེ་ཆ་དེ་ཤོག་གུ་གཅིག་ལས་ཡོད་མ་རེད། ཤོག་གུ་གཅིག་གི་ནང་ལ་འདི་གསུངས་འདུག་ག་དྭགས་པོ་རིན་པོ་ཆེ་གིས། ད་ང་རང་ཚོ་ཐམས་ཅད་སེམས་ཡོད་རེད་བ། ད་སེམས་ཡོད་རེད་བ། ད་ང་ཚོ་ག་རེ་ཡིན་ནའི་ང་དཔེར་ན་ཁ་ལག་ཟ་དགོས་བསམ་ནས་ལས་ཀ་བྱེད་དགོས་བསམ་ནས་ག་རེ་ཡིན་ནའི་མ་བསམ་དགུ་བསམ་བསམ་ནས་སེམས་ཅིག་ཡོད་རེད་བ། ད་ཨ་མ་རང་ཕར་ཕྱིན་སོང་ཡོད་རེད། དྭགས་པོ་རིན་པོ་ཆེ་གིས། ལྷོད་ལྷོད་བྱས། ཕྱི་ལོགས་ཀྱི་དཔེར་ན་ཅ་ལག་འདི་ཚོ་འདི་ག་རེ་རེད་འདི་ག་རེ་རེད་བསམ་བསམ་བློ་མ་བཏང་། ཨ་མ་རང་ཚུར་ཨ་མ་རང་གི་སེམས་དེ་ག་འདྲས་ཅིག་འདུག་འདུག་སེ་བསམ་བློ་ཞིག་བཏང་དང་གསུངས། དེ་དུས་སེམས་འདི་གསལ་ཐིང་ཐིང་འདྲ་བོ་ཅིག་གིས་ག་རེ་ཡིན་ནའི་ཤེས་མཁན་འདྲ་བོ། ཨམ་ཅོག་ལ་ག་རེ་ཡིན་ནའི་གོ་ཡོང་མཁན་འདྲ་བོ། མིག་གིས་ག་རེ་ཡིན་ནའི་མཐོང་ཡོང་མཁན་འདྲ་བོ་ཅིག་གིས་གསལ་ཐིང་ཐིང་ཅིག་འདུག་ཨ། འོ་དེའི་མིང་ལ་ཡང་སེམས་གསལ་བ་ཟེར་གྱི་ཡོད་རེད། སེམས་ཁོའི་རང་བཞིན་འདྲ་བོ་ཅིག་རེད། གསལ་བ་རེད། དེ་ནས་ཨ་མ་རང་ཡང་བསམ་བློ་ཅིག་གཏོང་དང་། སེམས་གསལ་ཡོང་མཁན་གྱི་སེམས་དེ་ག་འདྲས་ཅིག་འདུག་ཨ་མ་རང་ཅིག་ལྟོས་དང་། ཡོད་རེད་ཟེར་ནས་ཨ་མ་རང་གིས་ལབ་ཐུབ་ཀྱི་མི་འདུག་ག་ཡོད་མ་རེད་ཟེར་ནས་ཨ་མ་རང་གིས་བཤད་ཐུབ་ཀྱི་མི་འདུག་ག་ཆེན་པོ་རེད་ཟེར་བཤད་ཐུབ་ཡ་མི་འདུག་ག་ཆུང་ཆུང་རེད་ཟེར་བཤད་ཐུབ་ཡ་མི་འདུག་ག་ག་རེ་རེད་ཟེར་ཟེར་མ་ཐུབ་པ་ཅིག་ཤེས་རྒྱུ་ཡོད་པ་འདྲ་བོ་ཅིག་འདུག་ག་ཟེར། འོ་དེ་ག་རེ་རེད་ཟེར་ན་སེམས་ཁོའི་རང་བཞིན་དེ་སྟོང་པ་ཡིན་པའི་རྟགས་རེད། འོ་དེའི་མིང་ལ་སེམས་གསལ་སྟོང་ཟུང་འཇུག་ཟེར་གྱི་ཡོད་རེད། ད་དེ་ང་རང་ཚོ་སེམས་ཀྱི་ཆོས་ཉིད་དེ་རེད་ད། འོ་དེ་ཨ་མ་དེ་དེ་གསུངས་པ་རེད། དེ་ལོངས་སྐུའི་འཕོ་བ་ཟེར་གྱི་རེད་བ། ད་སྤྲུལ་སྐུའི་འཕོ་བ་ཟེར་མཁན་དེ་དེང་སང་ང་རང་ཚོ་འཕོ་བ་སྦྱང་ཡག་མང་པོ་ཞིག་འདུག་བ། རྩ་དབུ་མ་གཅིག་སྒོམ་དགོས་རེད་ཟེར་མཁན་འདྲ་བོ། དེ་ནས་ཡར་ཕཊ་བརྒྱབ་ནས་སྤྱི་གཙུག་ནས་ཐོན་དགོས་རེད་ཟེར་མཁན་འདྲ་བོ། དེ་ནས་འོད་དཔག་མེད་ཀྱི་ཐུགས་ཀར་འགྲོ་དགོས་རེད་ཟེར་མཁན་འདྲ་བོ་ཅིག་བཤད་ཡག་འདུག་བ། འོ་ད་དེ་སྤྲུལ་སྐུའི་འཕོ་བ་ཟེར་མཁན་དེ་རེད་བ། ད་རབ་བྱུང་ན་འོ་ད་ལྟ་ཞུ་ཡག་གི་སེམས་ཀྱི་ཁོ་རའི་གནད་འགག་དེའི་སྒང་དེ་བཞུགས་ཐུབ་པ་ཡིན་ན་ད་འཕོ་བ་ཡག་ཤོས་དེ་དེ་རེད་བ། ད་མཐའ་མ་དེ་མ་བྱུང་ནས་དེ་ནི་ང་རང་ཚོ་དཔེར་ན་སྤྱན་རས་གཟིགས་སོ་སོ་ནམ་རྒྱུན་མ་ཎི་གསུང་གནང་གི་ཡོད་ན་དེ་ཤིན་ཏུ་བདེ་བའི་སྤྱན་རས་གཟིགས་ཀྱི་སྣང་བ་མ་བརྗེད་པ་བྱས། མ་ཎི་དེ་མ་བརྗེད་པ་བྱས་ན་དེ་ད་གའི་ངང་ནས་གྲོལ་འགྲོ་གི་འདུག་བ། དེ་གནད་འགག་ཆེན་པོ་རེད། ད་གཉིས་ནས་ག་རེ་དགོས་རེད་ཟེར་ན་ང་ཚོ་གལ་སྲིད་དཔེར་ན་ཅིག་ད་མཐའ་མ་ང་རང་ཚོ་ཅིག་ད་འཆི་བ་ལ་སོགས་པ་དེ་འདྲ་ཡོང་བའི་སྐབས་ལ་ཡིན་ནའི། ད་ཆགས་ཞེན་ཟེར་མཁན་འདི་སྡུག་ཤོས་རེད་ད། གང་ལ་ཡང་ཆགས་པ་དང་ཞེན་པ་གནང་རྒྱུ་ཡོད་མ་རེད། འོ་ད་དེ་ཆགས་ཞེན་དེ་སྤང་ཐུབ་པའི་གཞུག་གུ་དེ་དེ་ནི་འགྲིག་གི་ཡོད་རེད་ད། དེ་གནད་འགག་ཆེ་ཤོས་ཅིག་རེད་འདུག་བ། བྱས་ཙང་ད་འཕོ་བ་ཐམས་ཅད་ཀྱི་གནད་འགག་བསྡུས་བཞག་ན་འོ་དེ་གའི་གསུམ་རེད། རབ་བྱུང་ན་སེམས་ཀྱི་ད་ལྟ་ངས་བཞག་ཐབས་ཅིག་ཞུས་སོང་ང་། དྭགས་པོ་རིན་པོ་ཆེ་གསུང་ཡ། དེའི་སྒང་ལ་བཞག་ཐུབ་ན་ཆོས་སྐུའི་འཕོ་བ་ཐེབས་ཡོད་རེད། ད་དེ་ནས་མ་བྱུང་ན་སྤྱན་རས་གཟིགས་སྒོམ་བྱས་དེ་ནས་དེའི་ངང་ནས་ང་ཚོ་དབུགས་ཕྱིན་པ་ཡིན་ན་ལོངས་སྐུའི་འཕོ་བ་ཆགས་བསྡད་ཡོད་རེད། ད་མཐའ་མ་མ་བྱུང་ན་དེ་ང་རང་ཚོ་རྣམ་ཤེས་དེ་སྤྱི་གཙུག་ནས་ཡར་ཐོན་ནས་རང་གི་བླ་མའི་ཐུགས་ཀ་ལ་འཕོས་སོང་བསམ་ནའི་འདྲ། ཡི་དམ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་འཕོས་སོང་བསམ་ནའི་འདྲ། འོད་དཔག་མེད་ཀྱི་ཐུགས་ལ་འཕོས་སོང་བསམ་ནའི་འོ་ད་དེ་སྤྲུལ་སྐུའི་འཕོ་བ་ཟེར་གྱི་ཡོད་རེད་བ། འོ་ད་དེ་གནད་འགག་ཆེ་ཤོས་རེད། ད་དེ་བྱེད་དུས་ཙ་ནས་ད་གནད་འགག་ཆེ་ཤོས་ཨ་མ་ལགས་སོར་འདི་འདྲ་ཡིན་ན་ངས་འདུག་སེ་ཞུས་ཡིན་ན། ད་ད་ལྟ་ཐུགས་སེམས་སྐྱིད་པོ་བྱས་ལྷོད་ལྷོད་བྱེད་དགོས་རེད་ད། ཐུགས་སེམས་ནང་ལ། ད་སེམས་ཁྲལ་ཁྱོན་ནས་གནང་གི་ཡོད་མ་རེད། ད་དཔེར་ན་ཆ་བཞག་ན། སྐྱིད་སྡུག་ཐམས་ཅད་མྱང་ཡག་ནི་མྱངས་ཚར་རེད། ཨ་བ་ཚོ་ཡ་ཅིག་མི་ཚེ་ཐེབས་ཡག་ནི་ཐེབས་ཚར་རེད། ཁོ་རང་ཚོ་ལམ་ཁ་ཅིག་ནི་ཟིན་ཚར་རེད། ད་དེ་འདྲའི་སྒང་ལ་དགོངས་པ་ཁྱོན་ནས་བཞེས་ཡོད་མ་རེད། ད་ང་རའི་མི་ཚེ་འདི་ལ་ཆོས་གང་སྒྲུབ་སྒྲུབ་ཅིག་ནི་སྒྲུབ་པ་ཡིན། སྐྱིད་པོ་ཡིན། དགའ་པོ་ཡིན། དགོངས་པ་ཅིག་ད་འདི་གནད་འགག་ཆེ་ཤོས་འདི་རེད་འདུག་ད་དེ་ཡིན་དུས་སེམས་ནང་ལ་ལྷོད་ཆ་ཅིག་སླེབས་ཀྱི་འདུག་བ། སེམས་ནང་ལ་ཨོ་ད་ང་ད་དངོས་གནས་ཚེ་ག་ལ་གང་འཚམ་ཐུབ་སོང་།